ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་བརྙན་ཐུང་འདིའི་བརྒྱུད་ནས་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་སོང་། ད་འདིའི་བར་དུ་བ་ད་གང་ལྟར་ཅིག་ཨ་ནི་ངས་སྤྱི་ཚོགས་ནང་ལ་ཡ་ད་དུ་བ་དོ་སྣང་དེ་བྱས་བསྡད་ཀྱི་ཡོད། དོ་སྣང་བྱས་བསྡད་དུས་སྒང་ལ་ཡ་ད་གང་ལྟར། ད་གནད་འགག་ཡོད་པ་ཟེར་བ་རེད་པ། ད་འདི་གལ་ཆེ་བ་ཅིག་ལ་ཡ་ད་ངས་འདུག་དོ་སྣང་བྱས་བསྡད་དུས། རྩ་བའི་གནས་ཚུལ་འདི་ཚགས་ཚར་བ་ཅིག་རེད། ད་ད་ལྟ་སྤྱི་འཐུས་ད་གྲོས་ཚོགས་ཡར་ཚུགས་ཟེར་བ་རེད་པ། གྲོས་ཚོགས་ཡར་ཚུགས་ཐུབ་པ་བྱས། སྤྱི་འཐུས་ཚང་མ་ལྷན་འཛོམས་བྱུང་ཐུབ་པ་བྱས། དེ་འདྲ་བྱུང་ནས། ད་མ་གཞི་དང་པོ་དེ་ལ་ཡ་དེ་འདྲ་ཅིག་ང་ཞུ་འདོད་བྱུང་སོང་། དེའི་སྐབས་ལ་ཡ་ཨ་ལེ་ངས་ལ་དངོས་གཞི་འགོ་མ་ཚུགས་པའི་སྒང་ལ་ཡ་དང་པོ་ངས་ལ་ད་ལྟ་ཉིན་ཞག་ཉི་མ་གཅིག་གཉིས་ནང་ལ་ཡ་ད་ལྟ་བཀའ་ཤག་ནས་ད། བཀའ་ཤག་གིས་ད་བཀའ་ཡིག་ཟེར་བ་རེད་པ། ཨ་འདྲ་ཅིག་བཀྲམ་ཡོད་པའི་ཐོག་འདི་དང་དེ་འདྲ་ཅིག་ཡི་གེ་རྫུན་མ་ཞིག་བཟོས་ཅིག་ད་ལྟ་འདི་མི་འཇིགས་པ་མེད་མཁན་ཅིག་ཡོད་པ། མི་ཆོ་མི་འདུག་ཟེར་མཁན་མི་དེ་གིས་ཁོ་རང་ཆོ་མེད། མིང་ཁོ་རང་ཆོ་མི་འདུག་ཡིན་དུས་ཁོས་མི་ཆོ་མི་འདུག་ཟེར་མཁན་མི་དེ་གིས་བཀའ་ཡིག་རྫུན་མ་ཅིག་བཟོས་ནས་བཀའ་ཤག་གི་ཡི་གེ་ལས་ཤོག་རྫུན་མ་བཟོས་ནས་འདི་སྒང་ལ་ཁོ་རང་ཡི་གེ་བྲིས་ནས་འདི་བཏང་ཡོང་གི་འདུག་བ། དེ་འདྲ་ཅིག་བཏང་འདུག་བ། ཁོས་བཀྲམ་བྱས། ད་འདི་ཚོའི་རིགས་ལ་ཡ་ད་ལྟའི་གི་ད་བཀའ་བློན་སྒྲོལ་མ་རྣམ་གསུམ་གྱི་ནང་ནས་ད་བདེ་སྲུང་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ལ་ཡ་ད་གང་ལྟར་ད་ཕྱག་ལས་དང་པོ་ཅིག་སླེབས་བཞག་བསམ་གྱི་འདུག་འདི་ཏན་ཏན་འདི་ཚོའི་རིགས་འདི་ཏན་ཏན་ད་ག་ཚོད་རེད་ཞིབ་འཇུག་གནང་ནས་ག་དེ་ག་དེ་ལ་ཡ་ཅིག་ག་ཚོད་རེད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཐེར་འདོན་ངེས་པར་དུ་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་རེད་པ། དཔེར་ན་ཁ་སང་སྔོན་མ་སྐལ་རྡོར་སྲིད་སྐྱོང་ལངས་པའི་སྐབས་ལ་དགའ་ལྡན་ཕོ་བྲང་གི་པ་དེ་ག་ཚོད་བཀའ་ཡིག་རང་རྫུན་མ་ལས་ཤོག་རྫུན་མ་བཟོས་ཀྱི་འདི་སྒང་ལ་ཡི་གེ་ག་འདྲས་བཀྲམ་སོང་། ད་མི་དེ་དེ་བཟོ་མཁན་མི་ད་མི་ཁོ་རང་ཆགས་ཡོད་པ་ད་གསལ་པོ་ཆགས་ཡོང་གི་འདུག་བ། མི་དེ་ཚོ་རེད་རེད་འདུག་བ། ད་གང་ལྟར་བྱེད་སྟངས་དེ་གི་དེ་འདྲའི་བཀའ་ཤག་གི་ཡི་གེ་གཅིག་པ་གཅིག་རྐྱང་རྫུན་མ་བཟོས་ནས་བཏང་ཡོང་བཏང་བ་དེ་མི་གིས་ཧ་གོ་གི་འདུག་བ། ད་ཡི་གེ་བྲིས་སྟངས་ཐོག་ནས་དེ་འདྲ་བྱས། ད་ག་ཚོད་སྔོན་མ་སྐལ་རྡོར་ལངས་པའི་སྐབས་ལ་ཁོ་སྐལ་རྡོར་རྒྱབ་བྱེད་མཁན་ད་སྐལ་རྡོར་གི་མིང་ཐོག་ལ་བྱས་ནས་ཁོས་གང་ལྟར་རྦད་དེ་ཁོ་རང་ལས་ཤོག་རྫུན་མ་བཟོས་བྱས་གང་ལྟར་དགའ་ལྡན་ཕོ་བྲང་གི་ལས་ཤོག་རྫུན་མ་ཐེངས་མ་གཉིས་བཟོས་པ་རེད། ད་འདི་གའི་བཟོ་མཁན་མི་དེ་གཅིག་པ་རེད་འདུག་བ། འདི་གའི་ཚོས་ཡི་གེ་བྲིས་སྟངས་ཧ་གོ་གི་འདུག་བ། ཨོ་འདི་གའི་དེ་ངེས་པར་དུ་ད་དགའ་ལྡན་ཕོ་བྲང་ཟེར་ན་མི་འདུག་ག་རེ་ཟེར་བ་རེད། ད་བདེ་སྲུང་ལས་ཁུངས་ནས་ད་རྒྱ་རི་སྒྲོལ་མའི་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་གིས་འདི་གའི་དེ་ཏན་ཏན་འདི་གའི་དེ་ལ་ཡ་ད་ཞིབ་དཔྱོད་ནན་པོ་གནང་བྱས་རྩད་གཅོད་ནན་པོ་གནང་ནས་འདི་གའི་སྤྱི་ཚོགས་ནང་ལ་ཐེར་འདོན་གནང་དགོས་ཡ་ཅིག་ད་ངས་གནད་འགག་ཆེ་བ་ནང་ཆེ་བ་འདོད་པ་སྤྱི་ཚོགས་དཀྲུག་དེ་ངས་ཆགས་ཀྱི་འདུག་བ། འོ་དེ་ཞིག་ངས་དེ་འདྲ་ཞུ་འདོད་བྱུང་སོང་། ད་དེ་རིང་གི་དེ་དངོས་སུ་བབས་ནས་ད་སྐད་ཆ་དེ་ལ་ཡ་གལ་ཆེ་ཆེ་ལ་ག་རེ་འདུག་ལབ་ཡིན་ན། ད་ཉེ་བའི་ཆར་ལ་ཡ་ད་ལྟའི་ད་སྤྱི་འཐུས་ཀྱི་ད་གྲོས་ཚོགས་ཚུགས་ནས། གྲོས་ཚོགས་ནང་ལ་ཡ་ད་ག་ད་བཀའ་བློན་གདམ་ཕྱོགས་སྐོར་ལ་ཡ་མ་གཞི་ནི་ད་སྲིད་སྐྱོང་མཆོག་གིས་ད་ལན་ལས་ཐོག་སྲིད་སྐྱོང་གིས་ལན་སྤེལ་བ་བརྒྱབ་དགོས་ཡ་མཐོང་གི་མི་འདུག་ཡིན་ནའི་ད་ལྟའི་གི་འདིའི་ཐོག་ལ་ཡ་ད་ལྷག་པར་དུ་ད་ལྟའི་བཀའ་བློན་གདམ་ཕྱོགས་སྐོར་ལ་ཡ་བཀའ་བློན་གསུམ་མ་གདམ་ཐུབ་ཡོད་མ་རེད་རེད་བ། ད་གདམ་མ་ཐུབ་པའི་ད་ལྟའི་དངོས་གནས་འདིའི་ནང་ནས་གལ་ཆེ་བའི་ནང་ནས་ཆེ་བ་ད་བཀའ་བློན་ད་ལྟ་མི་གཅིག་མི་གསུམ་བཞི་ཞིག་ད་ལྟ་སླེབས་དགོས་ཀྱི་ཡོད་རེད། ད་དུང་ཡིན་ན་གདམ་མ་བཅུག་པ་ཞིག་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་སོག་དངོས་གྲུབ་རྡོ་རྗེ་ལགས་ཨ་ནི་དོན་གཅོད་ཟུར་པ་རེད། ལྷག་པར་དུ་གཞིས་འགོ་བདེ་དོན་ཕྱག་ལས་མང་པོ་གནང་མྱོང་མཁན་ཅིག་ཨ་ད་འདུག་སྤྱི་ཚོགས་ནང་ལ་ཡ་སྐད་ཆ་བ་ཉན་བསྡད་དུས་ཅིག་ཁོ་རང་ག་པར་ཕེབས་པ་ཡིན་ན་ལྷོ་ཕྱོགས་ལ་ད་ག་ནང་བཞིན་སུད་སི་རེད། ད་ཅིག་ལྷོ་ཕྱོགས་ད་ཕྱག་ལས་ག་པར་གཞིས་འགོ་བདེ་དོན་ག་པར་གནང་ཡོད་པ་ཡིན་ནའི་འདིའི་ནང་ནས་དཔེ་གཟེངས་སུ་ཐོན་པའི་ཕྱག་ལས་གནང་མྱོང་མཁན་མི་ཅིག་རེད་འདུག་བ། ལྷག་པར་དུ་ཨ་ནི་སྐུ་ངོ་སོག་དངོས་གྲུབ་རྡོ་རྗེ་ལགས་སྐུ་ངོ་ཁོ་རང་ཆ་བཞག་པ་ཡིན་ན་དོལ་རྒྱལ་གྱི་སྐབས་ལ་ཡ་དོལ་རྒྱལ་གྱི་མོན་གྷོ་དང་དོལ་རྒྱལ་གྱི་རྙོག་དྲ་བྱུང་བའི་སྐབས་ལ་ཡ་ཁོ་རང་མདུན་ལ་ཐོན་ནས་སྲོག་བློས་བཏང་ནས་སྲོག་འབེན་ལ་བཙུགས་ཏེ་དེ་འདྲའི་ཕྱག་ལས་གནང་མྱོང་མཁན་ཅིག་དཔེ་ད་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཞུ་མཁན་མི་ཅིག་རེད་འདུག་བ། རེད་བ། འདི་དཔེ་གཞིས་ཆགས་ནང་གི་མི་ཡོང་མི་དཔེ་ད་ག་ཚོད་རེད། མི་དཀྱུས་མ་ཡིན་གྱི་ནས་བཀའ་ད་སྐུ་ངོ་འདི་ཡག་པོ་ཡོད་འཇོན་པོ་ཡོད་ཟེར་ན་ཚང་མས་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་དཔེ་གླེང་ཡོང་གི་འདུག་བ། གསལ་པོ་རེད་འདུག་བ། དེ་ག་དེ། ད་ཆ་དེ་འདྲའི་མི་དེ་འདྲའི་ཅིག་དངོས་གནས་ཧ་ལས་པའི་གི་ད་མི་དེ་འདྲའི་གི་ད་ལས་ཀ་འཇོན་པོ་ཅིག་ལས་ཀ་བྱས་མྱོང་མཁན་བྱས་པ་ཅན་ཅིག་ད་ད་ལན་འདི་སྲིད་སྐྱོང་ནས་ལས་ཐོག་སྲིད་སྐྱོང་གི་བཀའ་བློན་གྱི་འོས་མི་ནང་བཏོན་ཡོང་དུས་སྒང་ལ་དེའི་དགག་པ་བརྒྱབ་ནས་དགག་པ་བརྒྱབ་ཏུ་བརྒྱབ་ཆོག་གི་རེད་རེད་བ། ཡིན་ནའི་དགག་པ་བརྒྱབ་ནས་དཔེ་དེ་ཁྱོན་ནས་ད་སྤྱི་འཐུས་ནང་ལ་ལས་རིམ་གྱི་རྣམ་གཞག་དང་བྱ་རིམ་རྣམ་གཞག་འདི་གི་ད་འགྲོ་མ་བཅུག་པ་ཅིག་ལས་ཀ་བཀག་ནས་རྦད་མ་ཕྱི་ལོགས་ལ་མར་ཐོན་བྱས་ཅི་ད་ཅི་ཐོན་མཁན་ཡོད་རེད། དཔེ་འདི་གི་ལས་རིམ་རྣམ་གཞག་ཁོ་རང་མར་བཀག་བྱས་མར་ཐོན་འགྲོ་ཡ་འདི་གི་འདི། ཧ་ལས་པའི་གི་ད་འདི་རེད། ངས་ད་མ་སོང་ན་ད་ཁྱོད་སྤྱི་ཚོགས་ལ་འགན་མ་ཁུར་བ། མི་མང་གིས་བདམས་བྱས་ནས་ཡར་ཡོང་བཞག་པའི་གི་སྤྱི་འཐུས་དེ་འདྲས་ཅིག་གསེར་རྟ་ཚུལ་ཁྲིམས་ཀྱིས་བྱས་སོང་བ་དེ་འདྲས། གསེར་རྟ་ཚུལ་ཁྲིམས་ཟེར་མཁན་མི་དེ་གི་ལས་ཀ་བྱེད་སྟངས་འདི། ད་འདིའི་རྒྱབ་ལོགས་ལ་ཆོས་བརྒྱུད་སྤྱི་འཐུས་མདོ་སྟོད་སྤྱི་འཐུས་དེ་གི་ལངས་ནས་མར་ཐོན་སོང་བ་ཁག་ཅིག་ད་འདི་གི་འདི་ག་རེ་སྟོན་གི་ཡོད་རེད། རེད་བ། དངོས་གནས་དྲང་གནས་ད་སྤྱི་འཐུས་ཀྱི་ནང་ལ་འགན་མ་འཁྱེར་བ། ལས་ཀ་བསྐྱོན་ནས་འགན་མ་འཁུར་བའི་ལས་ཀ་བྱེད་ཀྱི་ཡོད་པ་ད་གསལ་པོ་ཞེ་པོ་ཅིག་རེད་བ། མི་དེ་གའི་དེ་བྱེད་སྟངས་དེ་རེད་བ། དེ་འདྲའི་མི་གཅིག་ལ་ཡ། ད་ད་ལྟ་བསམ་བཏང་ཡ་དེ་གང་ལ་དེ་གའི་དེ་དཔེར་ན་སོག་སྐུ་ངོ་མཆོག་ལ་ཆ་བཞག་པ་ཡིན་ན། སྤྱི་འཐུས་ལ་ཡ་བདམས་མ་ཐུབ་ཡ་དེ། བདམས་མ་བཅུག་ཡ་དེ། དེ་གི་ལྷག་པར་དང་པོ་དེ་ལ་ཡ་དབུས་གཙང་རྒྱ་ཆེ་མི་མང་ལ་ཡ་དཔེ་མཐོང་ཆུང་ཁྱད་གསོད་ཞེ་པོ་བྱས་པ་རེད་བསམ་འདུག་གསེར་རྟ་ཚུལ་ཁྲིམས་ཟེར་མཁན་མི་དེ་གི་རེད་བ། དེ་རྒྱབ་ལོགས་ལ་ཆོས་བརྒྱུད་སྤྱི་འཐུས་དེ་གི་བསྡད། རེད་བ། ད་ལྷག་པར་ད་ལྟའི་ངས་ལ། སྤྱི་འཐུས་ཚོགས་གཙོ་ཁོ་རང་བསོད་ནམས་བསྟན་འཕེལ་ལགས་རྙིང་མའི་གི་སྤྱི་འཐུས། རྙིང་མའི་ཆོས་བརྒྱུད་རྙིང་མའི་གི་སྤྱི་འཐུས་ཀྱི་ད་ཆོས་བརྒྱུད་གལ་ཆེན་པོ་ཅིག་གི་སྤྱི་འཐུས་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་གི་ད་ཚོགས་གཙོ་ཅིག་གིས་ད་ཁྱོན་ནས་འགན་འཁྱེར་མ་སོང་ཨ། ལངས་ཕྱོགས་ཡག་པོ་ཁྱོན་ནས་ཟིན་མ་སོང་ཨ། སྟངས་འཛིན་ཡག་པོ་བྱས་མ་སོང་ཨ། བྱས་ཙང་ཚོགས་གཙོ་ཁོ་རང་དེ་སླེབས་ནས་ཡ་གི་སླེབས་བྱས་སྟངས་འཛིན་ཡག་པོ་མ་གནང་དུས་སྒང་ལ་ད་ཁག་ཁྱོན་ནས་མི་འདུག་ཨ། དཔེར་ན་ཁ་སང་ཉིན་ཤར་ཨ་ཅག་ལགས་གཅིག་གིས་ཚོགས་གཙོའི་སྒང་ལ་ཡ་མགོ་ལ་གཅིན་པ་ཤོར་གྱི་ཡིན་ལབ་ཡ་དེ་ད་ཁག་ཁྱོན་ནས་མི་འདུག་ཨ། ཁ་འུ་ཐུག་ནས་ད་འུ་ཐུག་ནས་ཞུ་གི་ཡོད་རེད་བ། དེ་ག་དེ། གཅིན་པ་ཤོར་གྱི་ཡོད་མེད་དེ་གང་ཤེས་ཏེ་དངོས་གནས་གཅིག་ད་དེ་ཚོ་སྤྲད་པས་ད་འུ་ཐུག་ནས་གསུངས་པ་ཞུས་པ་ཅིག་རེད་བ། ད་དངོས་གནས་རྙིང་མའི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དེ་འདྲའི་གལ་ཆེན་པོ་དགེ་སློང་གཅིག་གིས་ད་གྲྭ་བ་གཅིག་གིས་མཁན་པོ་ཡིན་ཟེར་མཁན་མིང་འཁྱེར་མཁན་གཅིག་གིས་ད་མགོ་ལ་གཅིན་པ་ཤོར་གྱི་ཡིན་ཟེར་དེ་ཚོ་སླེབས་པ་རེད་ད། དེ་སུ་ས་ད། དེ་འདུག་ས་དེ་སྒང་ལ་སྐད་ཆ་བཤད་ན་སྐད་ཆ་ཆོབ་འདྲ་བོ་ཅིག་དང་གཅིག་གཅིག་གནད་འགག་མེད་པ་ཅིག་རེད་དེ། ཡིན་ནའི་དེ་གི་དེ་མི་དཔེ་ཡོངས་གྲགས་བྱས་ནས་མར་བཤད་ཡོང་དུས་སྒང་ལ་སྐད་ཆ་དེ་ཤུགས་ཆེན་པོ་ཤེས་སོང་ཨ། རེད་བ། དེ་འདྲའི་ཅིག་ཡོངས་གྲགས་བྱས་ནས་འགྲོ་ཡོང་དུས་སྒང་ལ་སྐད་ཆ་འདི། འདི་གྲྭ་བ་དང་གྲྭ་བ་མཁན་པོ་ཅིག་གི་མགོ་ལ་ཡ་གཅིན་པ་ཤོར་གྱི་ཡིན་ཟེར་ཡོང་དུས་ད་ག་པར་སླེབས་པ་རེད། སུས་ནོར་འཁྲུལ་ཤོར་བ་རེད། རེད་བ། ད་རིང་སྤྱི་འཐུས་ཚོགས་གཙོ་ཁོ་རང་མཁན་པོ་བསོད་ནམས་བསྟན་འཕེལ་གྱིས་ནོར་འཁྲུལ་ཤོར་བ་རེད་བ། སྟངས་འཛིན་ཡག་པོ་མ་བྱས་པའི་རྐྱེན་གྱིས་རེད་བ། སྤྱི་ཚོགས་ནང་ལ་ཡ། དབུས་གཙང་རྒྱ་ཆེ་མི་མང་ལ་རྦད་མཐོང་ཆུང་བཏང་བ་རེད་བ། ད་ལས་ཀ་བྱེད་སྟངས་འདི་གིས། འདི་མ་ཚད་པའི་གཉིས་པ་དེ་ལ་ཡ། ད་ལྟའི་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཡ་བཀའ་བློན་ལ་འཁོད་མ་བཅུག་པའི་དེ་ལྷག་པར་དུ་རྦད་དེ་གཞིས་ཆགས་ཁག་ནང་གི་ད་རྦད་དེ་མི་དངོས་གནས་བྱས་པ་ཅན་ཅིག་རེད། ད་མི་བྱས་པ་ཅན་ཅིག་ག་པར་ཕྱིན་ནས་ལས་ཀ་གཟེངས་སུ་ཐོན་པའི་ལས་ཀ་བྱེད་མཁན་མི་ཅིག་དེ་འདྲས་ཀྱི་བཀའ་བློན་གྱི་པོ་སི་གལ་ཆེན་པོ་ཞིག་ག་སླེབས་ཡོང་དུས་སྒང་ལ་ད་མི་མང་འདི་ག་ལ་གྱོང་རག་པ་རེད་བ། གཞིས་ཆགས་སྲ་བརྟན་ཡོང་ཡ། གཞིས་ཆགས་ཧྲ་ཏག་ཏག་ཆགས་ཡ། ཅིག་ཨ་ནི་དཔེ་གཞིས་ཆགས་ནང་ལ་ཡ་ཅིག་མི་རྒན་གོག་རེད་སྐྱོ་བོ་ཉམ་ཆུང་འདི་གའི་ཚང་མ་ལྟ་ཡ་ལ་ཧྲ་ཏག་ཏག་ཡོང་ཡ་ཆེད་དུ་འདི་ག་དེ་ལ་དོ་ཕོག་ཕྱིན་པ་རེད་བ་ད། ད་དེ་ད་ངས་ཞུ་དགོས་ཡ་གནད་འགག་དེ། ད་ལྟའི་གི་གསེར་རྟ་ཚུལ་ཁྲིམས་ཀྱི་བྱེད་སྟངས་ཀྱི་ལས་ཀ་བྱེད་སྟངས་འདི་རྐང་བཙུགས་ནས་བོད་མི་སྒྲིག་འཛུགས་ཀྱི་རྒྱལ་བ་རིན་པོ་ཆེ་གིས་གལ་ཆེན་པོ་ཞིག་ནས་བཙུགས་བཞག་པའི་གི་དེ་འདྲའི་གི་བོད་མི་སྒྲིག་འཛུགས་བོད་བསྟན་པ་ཆབ་སྲིད་ནས་བཙུགས་བཞག་རྒྱུ་འདི་ལམ་ལྷོང་ལ་མ་ཡོང་ཡ་གི་ཅིག་ལས་ཀ་ཅིག་རྐང་བཙུགས་ནས་བྱས་བསྡད་ཀྱི་འདུག་བ། དེ་ལ་ངས་ནམ་རྒྱུན་ནས་སྐད་རྒྱག་ཡ་དེ། རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་དབུ་བ་དཔུང་འདེགས་ཞུ་མཁན། རྒྱལ་བ་རིན་པོ་ཆེ་ལ་བཀའ་གསུང་ཅི་སྒྲུབ་ཞུ་མཁན། མི་དངོས་གནས་དཔེ་དེ་ལས་ལོ་མང་པོ་ལས་ཀ་བྱས་ནས་བྱས་བྱས་མི་དེ་འདྲ་བཟོ་ཚུལ་དེ་ལ་རྐང་བཙུགས་ནས་མ་ཉེས་ཁ་གཡོག་བྱས་ནས་ཞྭ་མོ་ནག་པོ་ཡོད་ནག་པོ་བཟོས་ནས་གཅིག་ལ་སྡུག་ཅག་རེད་ཟེར་ནས་བཤད་བྱས་ང་ཚོ་འདྲ་མི་འདྲ་བྱས་ཡོང་གི་འདུག་བ། བཀག་ཡོང་གི་འདུག་བ། འོ་དེ་གི་ད་ང་ཚོ་མི་མང་གིས་རྩ་བཏང་དགོས་ཡ་ཅིག་ལྟ་དགོས་ཡ་ཆགས་ཀྱི་འདུག་བ། རེད་བ། བྱས་དེ་ཡིན་དུས་ང་ད་ལྟའི་གི་ད་ལྷག་པར་དུ་གསེར་རྟ་ཚུལ་ཁྲིམས་ཟེར་མཁན་མི་དེ་གིས་སྤྱི་འཐུས་ནང་ལ་ཡར་སླེབས་ནས་ཁོས་ལས་ཀ་ག་རེ་བྱེད་ཀྱི་འདུག་ཁོ་རྒྱབ་ལྗོངས་ཀྱི་ལས་ཀ་ག་རེ་རེད་འདུག་རེད་བ། འདི་ང་ཚོས་འདུག་བྱས་བྱས་ང་ཚོས་ད་མི་མང་རང་གིས་བསམ་བློ་བཏང་ནས་གང་ལྟར་ཡར་བལྟས་བྱས་གང་ལྟར་དོ་སྣང་བྱེད་དགོས་གནད་འགག་ཆགས་ཀྱི་འདུག་མ་གཏོགས་བྱས་ཀྱི་དེ་འདྲ་ཅིག་བཞག་བཞག་པ་ཡིན་ན། ད་ཁྱོན་ནས་འདི་ཚོ་རེད། དེ་ནི་ད་འདོད་ཡིན་ན་སྤྱི་ཚོགས་ནང་ལ་དཀྲུག་བྱས་མི་བྱས་རྐང་བཙུགས་ནས་སྦོ་ལུག་ཡ་བཟོ་ཡོང་གི་འདུག་བ། རེད་བ། ད་ངས་ནམ་རྒྱུན་དེ་རེད་ད་སྦོ་ལུག་ཡ་བཤད་ཡོང་དུས་སྒང་ལ་ད་འདོད་དེ་གི་དེ་ཁོང་ད་ཡར་གཏུག་ཡོང་དུས་སྒང་ལ་ད་འདོད་ད་བློ་བཟང་སེང་གེ་ད་ཁོང་ཚོ་རེད་བ། བློ་བཟང་སེང་གེ་སྐལ་རྡོར། ད་དེ་ནི་མ་ད་འདོད་ཀྱི་ཆོས་བརྒྱུད་སྤྱི་འཐུས་འདོད་འདོད་ཅིག་དེ་གི་དེ་མ་ཁ་རུབ་ཅིག་གང་ལྟར་རྐང་བཙུགས་མེད་པ་བོད་མི་སྒྲིག་འཛུགས་བོད་དམངས་གཙོ་རྦད་དེ་སྦོ་ལུག་ཡ་བཟོས་པ་རེད་བ། རེད་བ། ད་ང་རང་ཚོ་གི་དམངས་གཙོ་བོད་པའི་གི་རྒྱ་གར་ནང་ལ་དམངས་གཙོའི་སྒྲིག་འཛུགས་ལ་ང་རང་ཚོ་མི་མང་དང་མང་པོ་ཅིག་གི་ད་ཅིག་མགོ་ལ་བསྡད་མཁན་མང་པོ་ཅིག་སྐད་ཆ་བཤད་ཀྱི་ཡོད་མ་རེད་མ་གཏོགས་ཅིག་གི། ད་ལྟ་ཉེ་ཆར་ཨ་མི་རི་ཀའི་ནང་ལ་ད་ཉི་མ་གཅིག་གཉིས་ནང་ལ་ཁ་སང་ཁེ་ཉིན་བདུན་ཕྲག་གཅིག་ཁ་སང་ཁེ་ཉིན་ཉི་མ་ཁ་ཤས་ཤིག་ནང་ལ་རེད། ཁ་སང་གཟའ་ཟླ་བ་ལ་ཡ། ཌོ་ནལ་ཊམ་གི་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གི་ཨ་ནི་ག་རེ་ད་སློབ་སྟོན་པ་ཟུར་པ་དེ་སི་ཊིབ་བྷེ་ནོན། སི་ཊིབ་བྷེ་ནོན་དང་ཨ་ད་ག་རེ་དེ། ཁོ་རང་གི་ད་ལྟ་ད་ལས་བྱེད་ཀྱི་ད་འགོ་འཛིན་གཙོ་བོ་ཅིག་འཇུས་སོང་ཨ། ནག་ཉེས་བཀོད་སོང་ཨ། སྤྱི་ཟླ་དང་པོའི་གི་ཟླ་ཉིན་སྤྱི་ཟླ་དང་པོའི་གི་ཚེས་པ་6་ཉིན་ཀ་དེ་ཕ་གི་ཧའུ་སི་ནང་ལ་ཡ་མི་མང་ཡ་བླུགས་ཆོག་ཅིག་ཕ་གི་གཏོར་བཤིག་བཏང་པ་རེད་བ། Contempt of Court ཟེར་འདུག་ད་Contempt of House ལབ་ཀྱི་འདུག་བ། ཌི་མོ་ཀ་ར་སི་ད་ག་ད་དམངས་གཙོ་ལ་དོ་ཕོག་བཏང་པ་རེད་བ། གཅིག་པ་གཅིག་རྐྱང་ང་ཚོ་གི་སྤྱི་ཚོགས་ནང་ལ་ཡ་ད་ལྟའི་སྤྱི་འཐུས་དང་བློ་བཟང་སེང་གེ་དང་སྐལ་རྡོར་དང་དེ་གའི་ཚང་མ་ལོག་གི་ག་རེ་བྱས་རེད། Contempt of Court ཟེར་ནས་གང་ལྟར་རྦད་དེ་ཁྲིམས་ཞིབ་ཁང་ལ་ཡ་ད་མ་ཉེས་ཁ་གཡོག་བྱས་ཁྲིམས་ཞིབ་ཁང་ལ་རྦད་གཏོར་བཤིག་བཏང་པ་རེད་བ། དམངས་གཙོ་ད་གཏོར་བཤིག་བཏང་པ་རེད་བ། ཧ་ལས་པའི་རྒྱ་གར་གྱི་ཁྲིམས་ནང་ལ་ཡིན་ན་རེད། ཨ་མི་རི་ཀའི་དམངས་གཙོ་གི་ཁྲིམས་ནང་ལ་ཡིན་ན་རེད། གང་ལྟར་ནག་ཉེས་ཆེན་པོ་རེད་བ། མི་དེ་ཚོ་གྲས། འདི་ཚོ་ཅིག་དོ་སྣང་བྱེད་ཀྱི་མི་འདུག་བ། ཁྲིམས་ཤེས་མཁན་ཅིག་གིས་འདི་ལྟ་ལྟ་ཡིན་དུས་ཧ་ལས་པའི་ནག་ཉེས་ཆེན་པོ་རེད་བ། འདི་འདྲ་བྱས་སོང་ཨ། རེད་བ། ད་ལྟ་ཡིན་ན་འདི་གི་འདི་སྤྱི་འཐུས་ནང་ལ་ཡ་ཡོང་བྱས་གང་ལྟར། སྐད་ཆ་ཁྱད་མཚར་པོ་དེ་འདྲ་བཤད་ནས་གང་ལྟར་ད་དངོས་གནས་དྲང་གནས་ཀྱི་ཅིག་སོག་དངོས་གྲུབ་རྡོ་རྗེ་བཟོ་འདྲ་ཅིག་དངོས་གནས་ཡག་པའི་དེ་འདྲས་ཀྱི་ལས་ཀ་བྱེད་ཐུབ་མཁན། ལས་ཀ་བྱེད་པ་ཅན་མི་དངོས་གནས་ཅིག་དཀའ་ལས་རྒྱབ་ཐུབ་མཁན། མི་གཟེངས་སུ་ཐོན་པའི་ལས་ཀ་བྱེད་ཐུབ་མཁན་མི་ཅིག་དེ་ད་བཀའ་བློན་ལ་ཡོང་མ་བཅུག་པ་རེད་བ། བཀག་དགོས་པ་རེད་བ། དེ་གི་དེ། དོན་དག་ངོ་མ་དེ། ངས་སྐད་བཤད་སྟངས་ནོར་ཡོད་ན་གང་ཤེས་མ་གཏོགས་ཅིག་གིས་གང་ལྟར། ངས་ནོར་མེད་ན། གང་ལྟར་དབུས་གཙང་རྒྱ་ཆེ་མི་མང་ལ་ཡ་གང་ལྟར་མཐོང་ཆུང་ཞེ་པོ་ཅིག་བཏང་པ་རེད། ད་རིང་གསེར་རྟ་ཚུལ་ཁྲིམས་ཀྱི་བྱེད་སྟངས་འདི་རྒྱབ་ལ་ཡ་ཆོས་བརྒྱུད་སྤྱི་འཐུས་དེ་གི་བསྡད་ཡ་བསྡད་བསྡད་ཅེས་སྐད་བྱེད་དགོས་བྱེད་སྟངས་འདི། ལྷག་པ་འདི་སྒང་ལ་ཡ་ད་ལྟའི་གི་སྤྱི་འཐུས་ཚོགས་གཙོ་གི་སྟངས་འཛིན་ཁྱོན་ནས་ནན་པོ་མ་བྱས་ཡ་འདི། རེད་བ། ལས་ཀ་བྱེད་སྟངས་རྩ་ནས་བྱ་རིམ་གྱི་རྣམ་གཞག་འདི་གི་འདི། ལས་ཀ་བྱེད་སྟངས་འཛིན་མ་བྱས་ཡ། འོ་རེད་བ། ལས་ཀ་བཀག་ཡ་འདི་གི་ལ་འཐུས་ཤོར་ཕྱིན་པ་རེད། འཐུས་ཤོར་ཅིག་བཏང་སོང་ཚོགས་གཙོ་རང་གིས་རེད་བ། དེ་དུས་དངོས་གནས་བྱས་དངོས་དེ་ད་ལྟའི་གསེར་རྟ་ཚུལ་ཁྲིམས་བྱེད་སྟངས་འདི་གི་འདི་སྐབས་དེ་དུས་ད་ག་རང་སྟངས་འཛིན་བྱས་ནས་འདི་གི་སྤྱི་འཐུས་ནས་མར་ཕུད་དགོས་ཡོད་རེད་བ། འགྲོ་སྟངས་བྱས་ན། རེད་བ། ཨོ་དེ་འདྲའི་ད་ངས་དེ་རིང་ངས་ཞུ་དགོས་ཡ་དེ་གི་ང་ཚོ་མི་མང་གི་དེ་གི་དེ་ཧ་གོ་དགོས་ཡ་གཅིག་མི་མང་གི་དོ་སྣང་སླེབས་དགོས་ཡ་གཅིག་ལྷག་པར་དུ་དམངས་གཙོ་གི་མི་མང་གི་ང་རང་ཚོ་གི་དམངས་གཙོ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་ཅིག་གི་ བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་བཞག་པའི་དེ་འདྲས་ཀྱི་བོད་མིའི་སྒྲིག་འཛུགས་འདི་འཐོར་བཤིག་མ་འགྲོ་ཡ། དེ་ལ་ཡ་དམངས་གཙོ་གསོལ་རས་གནང་ཡ་དེ་ང་རང་ཚོ་གི་དམངས་གཙོ་ལོངས་སུ་སྤྱད་ནས་གང་ལྟར་འགན་ཅིག་འཁྱེར་དགོས་ཡ་ཅིག་དེ་དུས་ཚོད་ཅིག་སླེབས་ཤག་ཟེར་ངས་དེ་འདྲ་ཞུ་འདོད་བྱུང་སོང་། དེ་རིང་ངས་འདིར་མཚམས་བཞག་གི་ཡིན་རེད་བ། ཨ་ནི་ངས་མ་འོངས་པ་ཡང་འདིར་བཅར་འདྲ་འདོད་ག་ལེ་གནས་ཚུལ་རབ་དང་རིམ་པ་ཞིག་ནས་ཡང་ཞུ་ཆོག་པ་བྱེད་ཞུ་བ་ཡིན། བཀའ་དྲིན་ཆེ།